དེ་ད། ཞིག་ཀྲུ་ར། དཀོན་མཆོག་དེ་ཟ་དེ་ཤག་ཀོ་ལི་གྷལ་ཅིབ་སི་འོ་དེ་ཟ་ར་རྐང་པ་བདེ་ཐང་ད། ཁ་ལག་ཤ་ཟ་རྒྱུ་ཡར་ཁྲིད་བྱས་འོ་དེ་ག་རྐང་པ་ཤ་ཅུ་རེ་རྒྱབ་ཨ་ནི་འོ་ཡར་ཁྲིད་བྱས་ད། བི་ཌིའོ་རྒྱག་གོ་ར་ཡར་ལངས་ཞེ་མི་ཉལ་དེ་དེ་དེ་ཉལ། མོ་ཡ་དུག་ལོག་དེང་སང་རང་མོ་གཞན་པ་སྔོན་མ་ནི་མོ་ཨིན་དེ་ཡོད་མ་དྲག་པོ་འགྲོ་ཡོད་མ་རེད་ད། དེང་སང་ཡོད་དྲག་པོ་རེད་ཡ་ལོ། ག་ཚོད་ཀར་ན་ཊ་ཀ་སའུ་ཐི་ཨིན་ཌི་ཡན་གྱི་མི་ཡིན་ནི། ཁྱོད་རང་ཚོ་སྟོན་འོ་ད་ཏིས་གོ། One. ཤ་ཁོག་ཐོག་མི་འདུག་གོ་ད། One, two, three. སྐྲ་ལྗང་གུ། འོན་ཅི་ལྗང་གུ། སྐྲ་ལྗང་གུ། གོས་ཐུང་ལྗང་གུ། སེན་མོ་དེ། སེན་མོ་ལྗང་གུ་ཞིག་ཀྱང་ཡོད་དྲག་པོ་དང་ཕུལ་ལྗང་གུ་ཞིག་ང་ལ་ད་ལྟ་དེ་རིང་ནས་ཊི་ཤར་དེ་མིག་རིལ་མིག་རིལ་ཅིག་གོན་ཡོད། ཇིན་གོས་ཐུང་གོན་ཡོད། ད་ཉལ་དེ་དང་། ये क्या है? ཝིའུ་དེ་ད་སྨྱོན་པ་རེད་ཤག་ལ། ཕ་གི་ད། གཅིག་གི་སི་ཊེ་ཤན་གཅིག་ལ་བཀག་སོང་། དེ་དུས་སྐད་ལོན་དང་ཚང་མ་ཚང་མ་ལས། ད་དེ་སི་ཊེ་ཤན་གཅིག་ལ་བཀག་སོང་ར། ཨ་འདི་ཁ་ལག་ཟ་ས་གཅིག་ལ་བཀག་འདི་ཁ་ལག་ཟ་ས་དེ་འདི་རེད་ཤག་ཉི་མ་ང་སེན་མ་ལོ་འགྲོ་དུས་གོ་དུ་ལམ་ཁ་དེ་ཆེ་ག་གི་ད་འདི་གནམ་གཤིས་ད་ད། འདི་ཟ་ཁང་དེ། རྫུན་མ་ནས་ཚོང་ཁང་སྙིང་རྗེ་མོ་ཅིག་འདུག་ར། སི་ཊར་བག་འདུག་མེག་ཌི་འདུག་ཌག་ཊི་འདུག་ད་ལྟ་འོ་དེ་ཉོ་ཆ་བྱེད་ག་ནང་ནས་ཚར་ཚར་ཕྱིན་ལས་ར། ཁ་ལག་ཡིན་ར། ནང་ལ་ཉལ་དེ་ར་ཡ། ཁ་ལག་ཟ་མེད། ཨ་ནི་ལམ་ཁ་ལ་གྲོད་ཁོག་ལྟོགས་ཟ་ཡིན་ཅིག་མངར་མོ་འགྲོ་ཟ་ཡ་ཅིག་ཟ་ཡིན་འདི་ར། ཕྱེད་ཀ་ཅག་ཟ་ཡིན་པ་ང་གཉིས། མི་དེ་གི་ཏག་ཏག་ད་ལྟ་ལམ་ཁ་ལ་མེག་ཌི་ལ་བཀག་གི་རེད་ལ་ས། མོ་འགྲོ་མྱོང་ཡོད་ར་ལམ་ཁ་དེ་ཏག་པ། ད་ཅིག་ལྟ་བ་ནང་ལོགས་ཟ་ཡ་གར་འདུག་ར། ཨ་ག་ཡ། Bonjour ཟེར་ཏེ། Bonjour, bonjour, bonjour ད་ཟེར། ད་ལྟ་ག་འདྲ་སླེབས་ནང་འཇམ་མགོན་སླེབས་ས་ལོ། འོ་ད་ཕོན་ལེན་འདུག་ད་ང་ཚོ་འགྲོ་འགྲོ་འགྲོ་ཉ་ཉ་ད་སླེབས་འགྲོ་འདུག་ཆུ་ཚོད་གཅིག་ཡན་ད་འགྲོ་བ་རེད། ད་གནམ་སྙིང་རྗེ་དྲགས། འོ་ལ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 ། ད་ཚོན་ཁྲ་ད་མ་ཤེས། ད་ན་འུ་ཚོ་ཚན་ད་ལས་མི་འདུག་ད་ལས་ཀ་ད་ལས་ཅ་ལག་མ་སྟོན་དུ་སྟེ། ཤ་མི་འདུག་པ་ཅན། འདི་འཚོ་བ་བཙིར་བ་ཡོད་རེད་ལ་ཡིན་ཆེ། ད་འདི་ཅིག་ལ་སྐྱག་སོ་ད་དེ་ལ་མང་པོ་འདུག་ད་ཉལ་ས། ད་དེ་ལས་སོ་ལོ་ལོ། I'm here, I'm here. ད་ཕའི་ནལ་ལི་ར། ད་དེ་ནི་ཕ་ག་འདྲ་ཅིག་འགྲོ་དགོས་རེད། ད་ད་ཧང་མ་ས་ཏག་ཏག་ཅན་པ། ངའི་རོགས་པ་དེ་ང་ལ་བཏང་བྱས་ཊེན་ནས་འདྲ་ཅིག་ནི་ཤོག་ལ་ནི་ར། ང་འོ་དེ་ཅེག་བྱེད་ཀྱི་བྱེད་ཀྱི་འགྲོ་ཡ་ཡིན་པ། འོ་ལོ་ལོ། དེ་བུ་མོ་དེ་ང་ལ་ར་མོ་ར་ཤེས་གོ་ར་ག་བ་ཏི་ཏི་རེད། ཨ་ལས་ལ་གི་མི་འདུག་ར་ཁ་ནི། བུ་མོ་ག་འདྲ་ཡག་པོ་འདུག་ད་ད། གད་སྙིགས་མོ་རང་ང་ཅིག་གཡུག་ཐུབ་པ་བྱས། གནམ་གྲུ་ནང་ལ་གད་སྙིགས་ཅིག་བཞག་མ་སོང་མོ། མི་མང་ཆེ་བསམ་ཡས་ཅོ་ཨ་ཅག་དེ་ཀན་ཇུ་ཚ་གནམ་གྲུ་ནང་ལ་མ་འགྲོ། གནམ་གྲུ་ནང་ལ་ད་ཆུ་ཚོད་གཅིག་དང་ཕྱེད་ཀ་ད་འགོར་གི་ར། ཊེན་ནང་ལ་བི་ཆུ་ཚོད་གཅིག་དང་ཕྱེད་ཀ་འགོར་གི་ར། བཊ་པེ་ཤ་ར་སྒོར་མོ་100་དང་ཚ་སྟེ་200་ཚ་སྟེ་འོ་དུ་ར། ཨ་ནི་འདི་ནང་ལ་འགྲོ་ར་བྷས་ནང་ལ་འགྲོ་ར། ཆུ་ཚོད་བཞི་མ་ཞིག་འགྲོ་གི་མི་འདུག་ཆུ་ཚོད་ཕྱེད་ཀ་རེ་སྐད་ཤིག་ཤིག་ཁ་མ་གས་ཀྱི་སླེབས་འགྲོ་གི་ད་ཡ། བཊ་ཁ་ལོ་རོ་སྒོར་མོ་ག་ཚོད་རེད། 17 18 20 21 22། ད་ང་ཨོན་ད་སྤོཊ་ཏོག་ར་འོ་ཅི་ནི་སྒོར་མོ་22་རེད། རྩ་གསུམ་རེད་ཅི་རེད་ད་ན་འཛོམས། འོ་དེ་རེད། ཨ་མོ་སྒོར་མོ་12་རེད། ཁྱེད་གཉིས་ལ་གཏོང་ན་འོ་དེ་ར་ཁྱེའོ། ཅ་ལོ་ད་དེ་སི་ཊེ་ཤན་སླེབས་སོང་། ད་སི་ཊེ་ཤན་སྟོན་གོ་ཁྱེད་རང་ཚོ་ར་ནི་ཧ་གོ་རུ་ང་ག་བ་སླེབས་ཤག་ཏ་ན་ཏ་ན་ན་ན། ཏན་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 ཏུ་ན། ཏུ་ཏུ་ཏུ་ན། ང་ཅག་དེ་བྷྲུ་སེལ་ལ་ངི་དེ་སླེབས། སྦེལ་ཇམ་རེད་སྦེལ་ཇམ། ང་ཚོ་ཧྥ་རན་སི་གི་ལ་ནི་སྦེལ་ཇིག་ད་སླེབས་ཚར་སོང་། ད་ག་འདྲ་འགྲོ་གི་འདུག་ལྟ་གོ། ཁོ་ས་ཕའི་ནལ་ང་སྦེལ་ཇམ་སླེབས་ཚར་སོང་། སྦེལ་ཇམ་ནང་འཛུལ་ཚར་རེད། ད་བྷྲུ་སེལ་ལ་ངི་ས་ཆ་དེ་ནི། ཡིན་ང་དེ་ལས་མ་རེད་ཤག་ངས་ཀྱི་སི་ཊེ་ཤན་འདི་ག་ ག་རེ་ཟེར་ལི་ལི་ལ་ཟེར་ཇན་ལ་ཟེར། གན་རེད་ཇན་རེད་ཅིག་ལ་ཟེར། འོ་དེ་ལ་བབས་དགོས་རེད་ལ་ཟེར་ར་བཊ། ཨ་ནི་ངས་ཅིག་མོ་ཊི་ཀེཊ་ཏོག་ཙམ་ཅིག་མོ་བི་ཧ་གོ་མེད། ངས་ཁ་བྱང་མོ་ལ་སྤྲད་མེད་ར། ཨ་ནི་ཧོབ་ཏ་མི་ནི་ག་འདུག་ཐོག་ལ་འཛུལ་འགྲོ་ཡས་ཅོ། གཙོ་བོ་དེ་ནོར་འཁྲུལ་བྱུང་སོང་། ད་སི་ཊིལ་ག་མེད་ད་ས་ཆ་གསར་པ་ཅིག་མཐོང་ར། ཨ་ནི་སྟོན་གྱི་སྟོན་གྱི་བྱས་ན་སྐྱིད་སྐྱིད་ར། ཨ་ནི་ཨེགས་པི་ལོར་བྱེད་ཀྱི་བྱེད་ཀྱི་བྱེད་དགོས། ཨ་ནི་ཚེ་རིང་བཀྲ་ཤིས་བཱའི་བཱའི། དེ་བེག་ཆུང་ཆུང་དེ་རང་ཁྱེར་ནས་འགྲོ་རེད། ཉལ་ཆས་ཁྱེར་མེད་པས་ཨ་ནི་ཨི་རི་ཊེ་ཊིང་ཅིག་རེད། ད་ང་སུ་ཀེ་སི་ཆུང་ཆུང་དེ་ཁྱེར་ཡོང་ཨ། ཨ་ནི་མོ་ལ་ཡིན་པ་རྟག་པ་འདི་ཁྱེར་འགྲོ་རེད། མོ་ཆུ་རྐྱལ་ག་འགྲོ་དུས་འདི་ཁྱེར་འགྲོ་རེད། ཨ་ནི་ཁ་ས་ལས་ཀ་བྱེད་ག་འགྲོ་དུས་དེ་ག་རང་ཁྱེར་ནས་འགྲོ་རེད། ད་ངས་མོ་ལ་གལ་སྲིད་ཁུ་ཏ་ལ་ཁ་ས་ད་རྒྱ་གར་ལུང་པ་འགྲོ་ན་མོ་དེ་ག་རང་ལ་འགྲོ་དོ་གོ་དུ་སུ་ཀེ་སི་གཉིས་དེ་ངས་ཅིག་ཁྱེར་རོགས་བྱས། ད་དེ་ཞི་ལེ་ལེ་ཞུ་ལུ། ཨ་ནི་ངས་ཅིག་ཁ་ས། ཁ་ལ་ཡི་རེ་དུག་ལོག་ལོ་ག་རེ་ཅིག་ལེན་ཀྱང་། ཨོ་ཏི་ཏི། ཨོ། ཨོ་ཏི་པི་ཏི། ཨོ་པི་པི་པི། ཨོ་ཏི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 ། ཨ་མ་གཅིག་ལས་ལས་དེ་ལྟ་ཀྲོ་ཀྲོ་དུག་ལོག་འདི་རེད་ངས། ནང་འཛོམས་ཧན་ལེ། Outfit of the day. Sorry, outfit of the night. Night is this. Outfit of the journey. ད་མོ་མེད་ན་ད་ང་མྱངས་སོང་ཁོ་ནི་ད་མོ་དེ་ལོ་ཀལ་རེད་དོ། ད་ཅི་11་མི་དེ་ང་ལ་11་རྒྱུག་ལ་ཟེར། ང་གཉིས་ཆ་11་འགྲོ་ཡིན་པ་རྗེས་ལ་11་སླེབས་རོ་11་མ་རེད་ཤི་དགུ་པ་རེད་ཤི་དེ་མ་ཀ་རབ། ཊེན་ཊེན་ཆུ་དང་དགུ་པ་ག་ལ་འགྲོ་རེད་ཤི་ཨང་ལིང་ཆེ། ད་མོ་ང་ལ་སྐྱ་ཀ་འགྲོ་སྐོར་ད། ཨ་འདི་ཅི་ལ་མོ་རང་དེ་རང་རེད་གོམ་པ་གའི་ནང་ལིར་ཟེར་མ་རབ་ག་འདྲི་དོ་སྐོར་ར་རྒྱག་ཆུ་ང་ལ། མ་རང་ཅི་ལ་ཡིན་པ་གོ་ཡི་ཚུགས་མི་འདུག་གང་ཤེས་དེ་ལ་དགུ་པ་སྟོན་གྱི་འདུག་དགུ་པ་ལ་ན་དེ་ལ་རྒྱུག་ལ་ཡོད་འདུག་ར་11་11་ཡང་དགུ་པ་བྲིས་འདུག་གང་ཤེས་གོ་ཐུབ་མི་འདུག་མོ་མོ་ཕ་གི་ལ་སྐད་ཆ་དྲིས་ཏེ་ཉེན་རྟོག་པ་འགྲོ་འདུག་སི་ཀིའུ་རི་ཊི་འགྲོ་ར། ཨ་ནི་ཐུགས་རྗེ་ཆེ་ར། དངོས་གནས་རོགས་པ་དཔེ་ཡག་པོ་བྱས་ཟེར་ར། ད་སྐུ་མཁྱེན་གདོང་པ་སྒོ་ནས་མ་ཐོན་ར་ཆེ། གདོང་པ་སྒོ་ནས་སྒོ་མི་འདུག་ཟེར། སླེབས་མ་ཡོང་ཨ་ལོ། གདོང་ཚ་མེད་གི་ལ་ཡོང་། མི་བཟང་བ་རྒྱ་མི་བཟང་ལས་ཧ་འགྲོ་རྒྱ་མི་བཟང་ལས་སྐུ་མཁྱེན་པས། ཧོ་ལ་ཡོད་ད། ཀིའུ་གདོང་ཚ་ཀིའུ་གདོང་གི་ར་ཡ། ག་ལ་ཡིན་གོ་ལ་ད། དེ་དེ་ཞི་ལེ་ལེ་ཞུ། གོ་འགྲོ་འདོད། ནམ་རྒྱུན་སི་རི་ཡས་ད་དཀོན་མཆོག་ལ་དང་། ཐང་ཡ་འདི་ཤེས་མི་འདུག་པས། ང་ཞེ་ས་ཆ་གོ་འགྲོ་འགྲོ་གི་ན་བ་ར་ཏ་ནི་ས། བའི། ད་ཀུ་ཅི་དང་མ་དེ་དེ་ཅི་ལ། ད་དེ་མ་རེད་ང་ཚོ་གཉིས། དྲན་གྱི་འདུག་དྲན་གྱི་འདུག་ཕོན་མ་བཏང་ང་ཚོ། ང་ཚོ། བའི་བའི། བའི་བའི། ང་ཚོ་ཊེན་དེ་ག་རང་ལ་སླེབས་ཤག་ད་ཚོད་དེ་ཡ་ཛར་དེ་ར་ཡང་མ་རེད། དེ་ལངས་ཡ་དེ་ལ། ཊེན་ནི་སུ། ཨ་ཀེ་སིཊ་ནམ་བར་བཏང་འོང་མ་རེད་ལ་ཟེར་གི། ཊེན་ཡག་པོ་མི་འདུག་དེ། སིཊ་ནམ་བར་བཏང་འོང་མི་འདུག་ཟེར་ཏེ་དེར། དེ་དེ་ན་ག་བ་དེ་དེ་རེད། ནེམ་མོ་རེད། དང་པོ་དེ་དང་པོ། དེ་མོ་ང་ང་དེ། Voici le train ICE à destination de Brussels Airport Zaventem de 21h36. Voici. Spoor 7, de IC-trein naar Brussels Airport Zaventem van 21:36. ད་ས་ཆ་དེ་ལ་བབས་རེད་ཤག་སི་ཊོབ་བཞི་པ་ལ་བབས་རེད་ཤག་ད་ཡང་དེ་བྷས་ནང་སླེབས་ཚར་རྗེས་ལ་ཡང་ཊེན་ནང་འགྲོ་ཤག་ད་ང་ཊེན་ནང་ཌའི་རེཀ་འགྲོ་དུས་ཡང་ཕ་གི་སི་ཊེ་ཤན་སླེབས་པ་དང་ནི་བི་ཌིའོ་བཟོས་བཟོས་བྱེད་རོགས། དེ་ན་ཊེན་ནང་ལ་ཞེ་དྲག་སྐད་རྒྱག་ཡ་མི་འདུག་མི་འདུག་མིག་ཞེ་ན་ཚ་ཅིག་འདུག་ངའི་འགྲམ་སྤོ་དེ་འདུག་རོགས་འགྲོ་འགྲོ།